Hello, good morning from Kashmir, Srinagar. This is Abu Kamal. He's sleeping right now. He doesn't want to get out from the bed because he's very tired. Driving like more than 13 hours. Sorry, 17 hours. Oh my God. མ་རེད། བྷི་རེག་བརྩི་ཡ་ཡོད་མ་རེད། བྷི་རེག་ག་བརྩི་ཡ་རེད་ཡ། བྷི་རེག་བརྩི་ཡ་ཡོད་མ་རེད། ཨ་ཡ་ལ་སི་ཕ་རུ་སི། ང་དང་ང་རང་སྐེད་པ་ལ་མུབ་བྱུང་། And ང་ཚོ་གི་རུམ་ད་ལྟ་ཀ་ཤི་མིར་ཌལ་ལེག་གི་བིའུ་མཐོང་གི་རེད། ཌལ་ལེག་གི་བིའུ། ཏན་ཏན་ཏན། ཝའོ། ད་ཡིན་ན། ད་ཡིན་ན་མཐོང་གི་འདུག་འདི་ཌལ་ལེག་གི་པར་ཆུང་ཆུང་ཅིག་མཐོང་གི་ཡོད་རེད་ད་ང་ཚོ། ལེག་བིའུ། པར་ཆུང་ཆུང་ཅིག་ཨེ་ནི་མ་འགྲོ་ར་ཌལ་ལེག་པད་ཁོ་ར་བིའུ་ཆེན་པོ་ཆེན་པོ་ནང་ལ་འགྲོ་ཡ་རེད། དེ་ནི་ཕར་འགྲོ་དང་། དེ་རྩ་ལ་KFC། ཨ་ནི་ཀོ་ཧྥི། ཀོ་སི་ཊ་ཀོ་ཧྥི་ལབ་ཞིག་འདུག་ཨ་ནི་KFC འདུག་ཨ་ནི་འདྲ་མི་འདྲ་འདུག་ར་ཡ། ཡིན་ནའི་ང་ཚོ་བསོད་བདེ་མི་འདུག་ཨན་ལ་ཀི་ལི། པི་ཛ་ཧޓ་བི་འདུག་ཨ་ནི་ག་ལབ་དགོས་རེད། མོལ་ཆུང་ཆུང་ཅིག་རེད་དེ་ལ་ཡ། ཀོམ་པི་ལེག་སི་ཊའིབ་འདུག་ཆུང་ཆུང་ཅིག་རེད། ཡིན་ནའི་ཡ་བསོད་བདེ་མི་འདུག་ག་ཅི་ལབ་ན། ད་ལྟ་འདི་US གི་ད་ལྟ་འདི་ལ་ཨི་རན་ལ་དམག་རྒྱག་བྱས་དཔོན་པོ་འདི་གྲོངས་འདུག་ཨ། དམག་རྒྱག་ནས་མ་རེད་ད། དཔོན་པོ་འདི་ད་གང་བྱས་དཔོན་པོ་འདི་གྲོངས་འདུག་ཨ་ཡ། བསད་འདུག་ཨ་ནི་བསད་རྒྱུ་ར། Yes. བསད་འདུག་ཨ་ཡ། འོ་འདི་གི་ཀ་ཤི་མིར་པུ་ར་ད་བརྒྱ་ཆ་ག་ཚོད་མང་པོ་ཁ་ཆེ་ཡོད་ར། ཁ་ཆེ་ཤ་སྟག་ར། འདི་གི་བེད་ཁོ་ར་ཡ་འདི་རེད་ཤག་ད་ལྟ་ངོ་སྐྱོ་འགྲོ་གི་རེད་དོ། ཚོང་ཁང་ཚང་མ་བན་རེད་ཤག་དྲན་དྲན། ད་བི་ཡན་ད་བོཊ་དེ་ཚོ་ད་འགྲོ་ད་ལྟ་འདི་བྱེད་ཀྱི་ད། ད་ང་ཚོ་བོཊ་ལ་བསྡད་ཡོད་མ་རེད། ག་ཅི་ལབ་ན་བོཊ་དང་པོ་མཚན་ནས་དུ་བོཊ་ག་འདྲས་ག་འདྲས་ལྟ་ཡ་གི་དུས་ཚོད་ཁོ་ར་ཡོད་མ་རེད། བ་རུམ་གཅིག་ར་ན། སྦག་སྦག་དེ་ཚོ་ཚང་མ་དེ་ལ་པར་ཀིང་བྱེད་ཤེས་རེད་བ་ལ། པར་བྱེད་ས་ཡང་འོ་པེ་སྦག་སྦག་དེ་མཐོང་གི་ཡོད་ན་གང་ཤེས། ཚེ་རིང་སྦག་སྦག་གཅིག་པོ་མཐོང་གི་འདུག་སའིཌ་དེ་ལ། ཁ་ལག་ཟ་ས་དེ་ཕ་སི་དེ་ལ་གཅིག་རག་ས། ད་དེ་ནི་མ་འདྲེ་ཆེ། Tibetan Colony དང་བོད་པ་གཞིས་ཆགས་དེ། བོད་པ་ཁ་ཆེ་གཞིས་ཆགས་ཡོད་ར། དེ་དེ་གི་རྒྱབ་ལ་ཡོད་རེད། ཕ་ཕ་ཆུ་སའིཌ་ལ་ཡོད་རེད་ལ། འདི་ནི་འདུག་ས་ད་ཕ་ཕ་གི་ལ་ར་ཕོར་ཊི་གཅིག་འདུག་ཕ་གི་ཉི་མ་ཉི་མ་རྒྱལ་ཁང་རྙིང་པ་ཞིག་འདུག་ད་དེ་རྒྱལ་ཁང་དེ་མིང་ད་ག་རེ་ཡིན་པ་ཧ་གོ་མེད་ར། ད་ང་ཚོ་ག་བ་ག་བ་འགྲོ་ཡ་རག་གི་འདུག་ཅེས་ལ་མགོ་མུ་མཐུད་ནས་ཟེར་བ་ན། ཨོ་ཁེ། ཚང་མ་ལོ། Good morning, good morning. ད་ད་ཅི་ངའི་རོགས་པ་ལ་སོ། ང་ཚོ་ཁ་སང་ཆུ་ཚོད་ག་ཚོད་སླེབས་ཡོད་མེད། ཆུ་ཚོད་ག་ཚོད་བཏང་ཡོད་མེད། ཆུ་ཚོད་17བཏང་། ད་རྡོག་རྡོག་ཆུ་ཚོད་17འགོར་རེད་ཨ། སྦག་སྦག་ཕལ་ཆེར་ང་ཚོ་ཆུ་ཚོད་13། སྦག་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 ཁོ་རང་ཆུ་ཚོད་13བཏང་ཡོད་ཟེར་ད་ལྟ། དེ་ལ་བྷི་རེག་ཕ་སི་ཟ་ཡིན། དེ་དཔེ་ཡག་པོ་འདུག་ཁ་ལག་ཟ་ས། མདང་དགོང་ཌི་ནར་དེ་ལ་ཟ་ཡིན། དེ་རིང་བྷི་རེག་ཕ་སི་དེ་ག་རང་ཟ་ཡིན། ང་ཚོ་རུམ་དེ་ག་རང་ཡག་སེ་ལེར། ང་ཚོ་རུམ་དེ་ཡག་སེ་ལེར། དེ་ག་རང་ཡག་སེ། འདི་གང་ཚ་ཌལ་ལེག་དེ་ཌལ་ལེག་མཐོང་ད། New Sydney, New Mexico, New Australia. མེན་འདི་ཕ་སའིཌ་ལ་ཡོད་ས་ཆེན་པོ་ཡོད་ར། ཌལ་ལེག་ཡ་འོས་ཆེན་པོ་འདུག་ཡ་འོས་ཆེན་པོ། ཨ་མ་ང་ད་ཧང་འོ་སོང་། ངས་འདི་ཆེན་པོ་ཡོད་ས་མ་ད་ཡ་འོས་ཆེན་པོ། ད་ང་ཚོ་ཡ་ཆེ་མ་ཆེ་ང་ཚོ་ཀ་ཤི་མིར་ལ་སླེབས་ས་རེད། ཀ་ཤི་མིར་ཤྲི་ན་གར་སླེབས་ས་རེད། ཡེ། ད་མ་ནས་འགྲོ་དགོས་བསམ་སོང་། ད་ཕའི་ནལ་ལི་སླེབས་ས་ཆ་དེ་ལོ་མང་པོ་རྗེས། ཨ་ནི་ཡུ་ཊུབ་པར་གསར་པ་ཅིག་དེ། གསར་པ་ད་མ་ད་རྙིང་པ་རེད་ད། ད་རྙིང་ལོ་རྒྱ་རེད་ལ། རོ་ལངས་ལ། ཡ་ལངས་རེད་ད་གོ། ང་ཚོ་བསྡད་ས་དེ་gate number 1རེད་ད། Gate number 1རེད། Wow. ད་དེ་ད་དུང་ང་ཚོ་ལས་ཀ་ཁ་ཤས་ཅིག་ཡོད་དེ་བྱེད། ཨ་ནི་དེ་ནེག་སི་ཊི་དེ་ང་ཚོ་ད་ཌལ་ལེག་དགོང་དག་ཞིག་ད་ཌལ་ལེག་གི་བེ་སི་ཊི་དེ་དགོང་དག་རེད་ཤག་རོ། དུས་ཚོད་4ཕྱེད་ཀ་5པ་སོང་། སན་སེཊ་ཊའི་མིང་དེ་རེད་ཤག་ཡ། འབྲུག་རེ་ལ་ཡི་ཆེ་ལ། ཏིས་ཅིག་སྟོང་པ་འགྲོ་ནས་ཊུ་རི་སི་ཊི་ཏིས་ཉུང་ཡིན་ད་ང་ཚོ། ང་ཚོ་རུམ་དེ་ལ། ཁ་སང་ཨི་རན་གྱི་ལི་ཌར་དེ། ལ་ཚེ་ལ་ཚེ། ཡ་འོ་དེ་བསད་སོང་། འོ་དེ་བསད་བྱས་ནི་དེ་ལ་ཁོང་ཚོ་ང་ཚོ་དེ་ཁ་ཆེ་རོ་སོ། ཁོང་ཚོ་གི་ལོག་ཌའུན་ཊའིབ་རུ་ཆ་དེ་ཤེས་ཡོད། ལོག་ཌའུན་རེད་ལ། ཊུ་རི་སི་ཊི་སི་ཊ་རའིཀ་ཊའིབ་རུ་བྱས། ཊུ་རི་སི་ཊི་ཉུང་ཉུང་འདུག་རོ། ད་གཅིག་ལ་མ་ཟད་ང་ཚོ་ཊའི་མིང་དེ་དེ་ག་རང་རེད། སི་ཊར་ཊིང་ད། མུན་ལའིཊ། ཊུ་རིསི་ཊི་གི་གཅིག་འགྲོ་འགྲོ་ཡ་ཊའི་མིང་བྱོས་རོགས། འོ་དེ་ང་ཚོ་སི་ཊར་ཊིང་སི་ཊར་ཊིང་། ཕྱི་ཟླ་4་པ་5་པ་སྤེལ་གྱི་རེད་ལ། ང་ཚོ་ད་ཕྱི་ཟླ་3་པ་ནང་སླེབས་ཏེ། གནམ་མཐོ་བ་ལ་མི་འདུག་ང་ཚོ། དེ་ནི་ཨལ་ཊི་ཊུཌ་འདི་རེད་ཤག 1400། ཨ་ལས་འདི་ཡོད་མ་རེད། འོ་དེ་ལས། 1400། ད་ལ་ད་ད་ལ་ད། གནམ་གཤིས་གྲང་མོ་འདུག་ལེ། ཧེལ་མེ་ཊི་གྱོན་དགོས་ར་ཧེལ་མེ་ཊི། ཁྱོད་ཀྱིས་སི་པོན་སར་བྱས་ལོ། ཚེ་རིང་འདི་དགོས་ཟེར་ཚེ་རིང་འདི། ཁྱེད་རང་ང་ཅིག་གོ་ཀེམ་ར་པ་ཇའོ་སུ་ཤི། ང་ལ་འདི་པ་མོ་ཟེར་ཞིག་ཡོད། ཁ་ཇུ། ཁོ་རང་ཀེམ་ར་མ་ཇའོ་ཞིག་ད་ཚར་ད་འདི་ལ་གར་རྒྱབ། Manhattan, New Manhattan, New Colombo, Golden Lily, མིང་འདྲ་བོ་བཏགས་འདུག་ད་ཤྲི་ན་གར་ཡག་པོ་བཏགས་ཏེ། ཤྲི་ན་གར་ཆེན་པོ་ད་དཔེ་འདུག་ད་ད་ཅི་ཌལ་ལེག་གི་ཡིན་རེད་འདུག་ཨ། ད་ལྟ་ཞོགས་པའི་ཆུ་ཚོད་11་དང་ཕྱེད་ཀ་རེད་འདུག་ར། དེ་སི་ཊ་རའིག་ཡིན་ས་ར། སྒོ་ཕྱེ། ཊི་བེ་ཊན་ག་རེ། ཀུ་རི་ཡོ་སི་ལབ་ཅིག་ཅིག་ག་རེ་ན་ཧ་མ། བོད་པ་ཚོང་བ་ཞིག་འདུག་ཨོ་དོ། རཱཇ་བཱག་ང་ཚོ་རཱཇ་བཱག་ལ་ང་ལ་ཕར་འགྲོ། པོ་ལོ་གྷ་རའུན་ཌི། དེ་གྷ་རའུན་ཌི་དེའི་མིང་པོ་ལོ་གྷ་རའུན་ཌི་ལབ། དེ་ལ་ར་ཀ་ཤི་མིར་ལ་སིམ་འགྲོ་གི་མ་རེད། ཁྱེད་རང་ཚོ་མང་ཆེ་བ་ཧ་གོ་གི་ཡོད་ཀྱི་རེད། ཇམ་མུ་ཀ་ཤི་མིར་དང་ལ་དྭགས་དང་དེ་ཚོ་ལ་ར་ང་ཚོ་མ་གི་སི་ཊེ་ཊི་གཞན་པ་ག་ཅིག་སིམ་འགྲོ་གི་ཡོད་མ་རེད། འོ་དེ་གི་ད་མེབ་དེ་ཨོཕ་རོ་ཌི་ག་ལ་རེད། ཨོཕ་ལའིན་མེབ་སི་ཀི་རིན་ཤོཊ་འགྲོ་རྒྱ་ནི་ལྟ་ན་མ་ཤི་གཞན་པ་ང་ཚོ་ཕོན་ཕར་ཚུར་ཀོན་ཊེག་བྱེད་ས་རག་གི་མ་རེད། ཨ་ནི་འོ་དེ་ཚང་མ་མཉམ་དུ་མཉམ་དུ་འགྲོ་འདོད་རེད། ཚང་མ་མཉམ་དུ་མཉམ་དུ་མ་འགྲོ་རང་འགྲོ་ཡང་ཁ་འཐོར་འགྲོ་ར། དེ་གང་ཚ་ཊུ་རི་ཛམ་གྱི་ཁང་པ་རེད། ཀ་ཤི་མིར་ཊུ་རི་ཛམ། དེ་སྨན་ཁང་རེད་འདུག་སྨན་ཁང་དེ་ཕ་རཱས་ཧེལ་ཐི། རི་ཆེན་པོ་ཅིག་མཐོང་གི་འདུག་ད་གིན་རི་དེ་རང་ས་རེད། ད་གིན་ང་ཚོ་འདུག་སེ་ནས་ཧའི་ཝེ་ནས་ཧའི་ཝེ་མ་རེད། ང་ཚོ་ལམ་ཁ་དེ་ནས་ཚུར་དེད། ཨ་ནི་ལེཕ་ཕྱོགས་ལ་ཐོན་ཡིན་པ། ད་ང་ཚོ་ག་པར་འགྲོ་གི་རེད་ལབ་ན། རོ་ཡལ་ཨེན་ཕིལ་གྱི་སྦག་སྦག་བཟོ་ས་ཅིག་ལ་འགྲོ་གི་རེད། ང་ཚོ་ཚོང་ཁང་དང་སར་ཝིས་སེན་ཊར་འོ་དེ་གཅིག་ལ་ཡིན་འདི་ར། དེ་དཀྱིལ་མ་ལ་གཅིག་འདུག་ད་ལ། སྒོ་ཕྱེ་མི་འདུག་ད་ལྟ་དེ་ཚང་མ་ཡ་འདི་རེད་ཤག་ཨོ་ཀེ། ཚོང་ཁང་དང་འདི་རེད། ཝའི་སྐེ། ཧར་ཏལ། སོ་ལ་ཡིན། ག་ལེ་ག་ལེ། ཧར་ཏལ་རེད་ལ། དེ་སི་པིཌ་བྷི་རེ་ཀར་མང་ཆེ་འདུག་ར། དེ་པུ་ལིས་སི་ཊེ་ཤན་གཅིག་ཡོད་དེ། པུ་ལིས་སི་ཊེ་ཤན་ཁ་རལ། ཁ་ཆེ་ག་ལི་སླེབས་དང་ང་ཚོ་ཁ་ཆེ་ག་ལི། དེ་ནང་ལོགས་ག་ལི་ཆུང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 ་རེད་ཚང་མ། ཚོང་རྒྱག་ས་འགྲོ་འདུག་ཁ་ཆེ་ག་ལི་དེ། འདི། ཡ་ཚང་མ་ཚང་མ་བན་ཀྲི་ཀེཊ་རྩེ་གི། ས་ར་ལ་ང་ཧོ་ར་ཀྲི་ཀེཊ་རྩེ་གི་འདུག་ང་ད་ཚང་མ་སྟོང་པ་རེད། ཁོ་ད་སྡེ་བ་ན་མི་མཐོང་དེ་རོ་འདུག་ངའི་བ་ད་རེད་སོང་། DSLR Hub ལབ་ཅིག་འདུག A complete camera store. DSLR བཟོ་ས་ཅིག་འདུག་འདི་གང་ཁང་པ་ཞིག་ན་ཚོ་ཅིག་འདུག DJI ད་འདི་བཟོས་རེད། འདི་ག་ཅིག་ང་ཚོ་ཡོད། ག་ལེ་ག་ལེ་འགྲོ་ནས་ད་ཚེ་རིང་ག་དེ་དེ་ཨི་ས་ཚེ་སིག་སི་ར། འོ་དེ་ཞོག་ལེ། ཨ་ནི་ད་ང་ཚོ་དེའུ་དེ་ཕྱིན་ནས་ང་ཚོ་ག་ལི་མང་པོ་ཅིག་འཛུལ། པུ་ར་འདིར་ཤ་སི་ཊ་རའིག་རེད་ཤ་ཡ། ང་ཚོ་ལས་ཊའི་མིང་དེ་དེ་ཅིག་ལན་འགྲུལ་ཤོར་ཤ། ཨེ་ཁ་སི་ཊ་རའིག་དེ་ཆ་ནས་ཉི་མ་གཉིས་སི་ཊོར་ལ། ད་དེ་རིང་ཉི་མ་གསུམ་པ་ཡིན་ཅིག་ར། གསུམ་པ་རེད་གཉིས་པ་རེད། ཨེ་འདུག་ཤ། ཆུང་ཆུང་ག་ལ་ཀར་ཊུན་གི་ཅིག་ལྟ་ཡོད་ཨ་ཏིམ་ལ་འདུག་ཨ་ཏིམ་ལ་ཀར་ཊུན་ག་རེ་ཡོད་ལ་ད། ཏིས་ད་གོ་ཧ་གོ་མ་ད། ཨ་ཏིམ་ལ་ཀར་ཊུན་མ་རེད་ད། ལ་དྭགས་དུ་བཟོ། དེ་ཨ་ཏིམ་ལ་མིན་ཡ་ཨ་ཏིམ་ཀོ་མུ་ནི་ཀེ་ཤན་ཁ་ཆེ་ཁ་ཆེ་རོ། མིན་པ་ཡ་ཨ་ཏིམ་མ་རེད་ད་འོ་ནི་ཨ་ཏིམ་ཡ། འོ་འདི་ལ་ངས་འོ་འདི་ལ། འོ་དེ་བཞིན་སྐད་ཆ་དྲིས་པ་གར་ལྟ་ཡོད་ལེ། ཨ་ཏིམ་ལེ་འདི་ག་འདྲས་ཡོད་ལེ་པ། ཧ་ཏིམ་རེད་ད་ཝེ། མི་སྟོབས་ཆེན་པོ་འདྲ་བོ་ཅིག་ཡོད་ཡ། འོ་འདི་རོ་ཧ་ཏིམ་རེད་འོ་ཨ་ཏིམ་ཡིན། ཨོ་ཁེ་ད་ཁྱོད་ཚོ་ད་ཨོ་ཁེ། འདི་ཡག་པོ་རེད། ཐོ་ནང་ལ། ཨོ་དེ་ཚང་མ་ལྟ་ཡག་པོ་རེད། ཨོ་དེ། དེ་ལས་སེ་ཊིང་ཚང་མ་དེ་ཞིག་Cappuccinos. Cappuccino. Tiramisu. མ་དེ་པ་མོ། ཨོ་དེ་ཡང་ཚོ་ཅི་ད་ད། ངས་ཨིན་སི་ཊ་ནང་ལ་འདི་ལྟ་ཡོད། ཨོ་ཁེ་ད་ཁྱོད་ཚོ་ད་དེ་ང་ཚོ་བསྡད་ས་མཐོང་དོ་སྙོམས་པ་རེད་ལེ། ང་ཚོ་བསྡད་ས་དེ་མཐོང་དོ་ངས་བའིག་ཕར་དེ་བཞག་དོ། དེ་བའིག་དེ་ཛང་སྐར་ལ་ད་ཚང་མ་འགྲོ་ཚར་ད་ཀ་ཤི་མིར་དེ་ཐེངས་མ་གཉིས་པ་སླེབས་ད། ཀ་ཤི་མིར་ཐེངས་མ་གཉིས་པ་རེད་ད་དེ། ཨ་ནི་ཀེ་ཧྥེ་དེ་ཀེ་ཧྥེ་ཀ་ལར་དེ་སྙིང་རྗེ་མོ་འགྲོ་བཏང་དོ་ནང་ལོགས་ཡག་པོ་འདུག་ཀོ་ཧྥི་ད་དེ་ཚོ། འདི་ཆིལ་ཆིན་ཏིས་དེ་ཡིན། ཨ་ནི་སྡུག་ཤོས་དེ་ད་ད་རིང་དེ་ལ་དེ་སི་ཊ་རའིག་ཡིན་སི་ཊ་རའིག་འགྲོ་རེད་དོ། འོ་ཕྱི་ནས་མང་ཆེ་སྒོ་བརྒྱབ་ཤག་ལམ་ཁ་དཔེ་མོ་བཀག་ཤག་འོ་དེ་དེ་ང་ཚོ་ཀ་ལི་ཊི་ཡོད་ར་ཡིན་ནས་རྒྱ་གར་གོ་མར་པུ་ལིས་དེ་ཚོ་ཡོད་ར་དམག་མི་དེ་ཚོ་ཡོད་ཊུ་རི་སི་ཊུ་རི་སི་རྒྱ་ནི་དོ་རེད། ད་ང་ཚོ་ཁ་ལ་གར་ཁྱེར་ཤག་ད་རྗེས་ལ་འགྲོ་ར་ཊུ་རི་སི་ཊུ་རི་སི་ལ་འགྲོ། ཁོ་དེ་ད་སྐད་ཆ་གཏོང་དེ་ཆ་མེད་བཏང་ཐུབ་ད་གང་ས་ག་དུ་ད་ཧ་ཧ་ཧ་ཅི་ལས་དུ་ང་ཚོ་ཁ་བ་ག་རེ་གུ། བའི། The view is beautiful. This is the Dal Lake. Dal Lake འོད་ཆེན་པོ། All right, all right. ད་ཚང་མ་ལོ་ད་ང་ཚོ་ཀོ་ཧྥི་ད་ང་ཚོ་བཏུང་ཚར་ཡིན། ད་ང་ཚོ་འགྲོ་ཡ་ཡིན། བོད་པ་ག་ཅི། སེ་ཊལ་མེན་ཊི་བོད་པ་སེ་ཊལ་མེན་ཊི་ཡོད་རེད། གཞིས་ཆགས་རུ་ཡོད་རེད་མ་ར། Tibetan colony གཞིས་ཆགས་རུ་ཡོད་རེད། ཨོ་ད་ང་ཚོ་ཟ་ཁང་དང་ཚང་མ་ཡོད་རེད། ཁ་མ་ནས་གོ་མྱོང་ཀ་ཤི་མིར་ལ་མིན་ཤི་ནི་ག་ལ་དེ་ང་ཚོ་བོད་པ་ག་ཅི་ཁ་ཆེ་ཡོད་ལ་སོ་སོ་འོ་དེ་ག་ཅི་ཀོ་མུ་ནི་ཊི་ཡོད་ལ་སོ་འོ་དེ་འགྲོ་ཡ་ཡིན། མིན་ཤི་ཀོ་ལོ་ནི་ཡོད་ལ་ཊི་བེ་ཊན་ཀོ་ལོ་ནི། ད་ང་ཚོ་འོ་དེ་ད་ཡང་ད་ག་འདྲས་འདྲ་ཞིག་འདུག་ཞིག་ད་བས། ཡབ་ཚེ་རིང་ལ་བསྡད་ཤག Hello, hello. ད་ང་ཚོ་Google Map ཡང་offline འདི་download བྱས་ཨ་ནི་follow བྱས་འགྲོ་དེ་ཡོད། ད་འདི་map འདི་ར་ག་ག་ས་སྐོར་ར་རྒྱག་འོ་དོ་ག་ཅི་ན་ན་རོ་ཨ། འདི་strike འགྲོ་དོ་ཨ་ངེ་ལ་ས་དང་ངེ་strike འགྲོ་ར་ནི་ལམ་ཁ་ག་ག་ས་ལ་བཀག་ཤག་ལམ་ཁ་བཀག་དང་ཡང་ཕར་འགྲོ་ཚུར་འགྲོ་སྐོར་ར་རྒྱབ་བསྡད་རེད། ཁོ་ཚོ་ལིད་དེ། ལིད་ལིད། ཨོ་ནོ། ནོ་ནོ། ཨ་ལེ། ཡང་འདི་ལམ་ཁ་བཀག་བཞག་འདུག་ཡང་དེ་འགྲོ་ཡ་མི་འདུག་ཨོ་གོ་ཤི་ལམ་ཁ་སྐོར་རེ་སྐོར་རེ་རེད། ད་འདི་ག་ལི་འདི་ནས་མར་འཛུལ་ཡོད་ན། འདི་ག་ལི་ནས་ཡར་འཛུལ་ཡོད་ས་རེད། ད་ལམ་ཁ་ཆུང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 ་འཚོལ་འགྲོ་ཡ་རེད། ངའི་ལམ་ཁ་འདི་ཚོ་ད་ཚང་མ་སྒོ་བརྒྱབ་བཞག་ཡ། འདི་ཁང་པ་structure ལྟ་ད་ཨ་མ་འདི་ད་ཡོད་རྙིང་པ་རེད། ཁང་པ་ཡ་པད་བུ་སུ་དོག་པོ་འདི་གས་ཆུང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 ་ཚང་ཨོར་གས། ད་འདི་ཚོ་ད་གསར་པ་ཉོ་འབྱོར་ད་ཚང་མ་ཕ་ཚ་ཚ་རྙིང་པ་སྙིང་རྗེ་མོ་འདི་ལ་གས། རྙིང་པ་བཟོ་ལྟ་སྙིང་རྗེ་མོ་འདི་ལ་འདི་ཚོ་ད་structure གསར་པ་འདི་རྙིང་པ་རེད་structure། དེ་ལ་ཞལ་འདེབས་ཀྱི་ཡོད་ཟེར། རང་ལ་མའིག་འདི་འདུག་འདི་སྤི་ཀར་འདི་འདུག་སྤི་ཀར། ཨ་ལ་ལ་ཞལ་འདེབས་ཀྱི་ཡོད་འདུག་བསམ་པ་འདུག་ཡ། འོ་དེ་སྤི་ཀར་འདི་འདུག་ཁ་ཆེ་ག་ལི་ད་འདྲ་རང་རེད། ད་ག་ལི་ཚང་མ་ཆུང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 ་། ཨ་པོ་མ་སྐད་ཤོད་ཤྲི་ན་གར་རྫིག་པོ་འདི་མི་འདུག་ཨེ། ཡིན་ལ་ཁ་ཆེ་ག་ལི་འདི་རང་རེད་ལས་ལུང་པ་ག་བ་འགྲོ་ན། དེ་ལ་རྒྱལ་ཁང་ཅིག་འདུག་རྒྱལ་ཁང་འདི་ཐག་རིང་པོ་ནས་མཐོང་གི་འདུག་རུམ། སང་གིན་དར་བ་ཛ་ལ། འདི་རང་ཡིན་ས་གེ་ཊི་འདྲ་བོ་ཅིག་ཡོད་ལེ། དེ་རིང་ཡར་འདི་ས་རེད། ཨ་ལེ་རེས་རེས། Tibetan Colony Road. ཨ་ཡ་ཨ་ཡ་ལམ་ཁ། ད་ང་ཚོ་ལམ་ཁ་ཆུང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 ་ནས་འགྲོ་གི་ཡོད། ད་དེ་Tibetan Colony Road། ལམ་ཁ་ཆེ་སའིཌ་ལ་ཡོད་ད་འདུག་ཡག་སའིཌ་འགྲོ་ཡ་འདུག་ད་ལམ་ཁ་ཆེན་པོ་འདུག་ད་ཡག་པོ་ཡོད་ར། ང་ཚོ་བད་ཁོ་ར་ག་ལི་ག་ལི་ནང་ལོགས་འགྲོ་ན་མ་ཤེས། ལམ་ཁ་བཀག་འདུག་འགྲོ་ཡ་རག་མི་འདུག་རྒྱལ་ཁང་འདི་བདེ་རང་འདུག་ད། དེ་ང་ཚོ་རུམ་ནས་ཁ་ཐུག་ཡོད་ལ་ས། Tibetan Colony उस तरफ है ལ་ས། ཏག་ཏག་རེད་འདུག་ཨོ་པོ་ཟིཊ་འདི་རང་ལ། ང་ཚོ་དེ་ལ་བོད་པ་ཅ་ལག་ཐུག་བོད་པ་ཅ་ལག་ཐུག་ད། འདི་ཤིང་གི་རྡོ་ལ་ཤིང་འདི་གི་མར་ཕུར་ལ་མར་བབས་ལ། འདི་ནི་མ་ཚང་མ་བོད་པ་ཤེས་བྱ་རེད་ལ། དེ་ཁ་ཐུག་ཐུར་ལ་མར་བབས་ལ། རྒྱལ་ཁང་འདི་རེད། ད་དཔེ་ཡག་པོ་མཐོང་གི་འདུག་རྒྱལ་ཁང་འདི་རང་འདུག་དེ་མར་ཐུར་མར་འགྲོ་ཡར་འདུག་དེ་ནི་མར་ལ་ཡོད་ཟེར། བོད་པ་ཡོད་ལ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། འདི་མ་ཡིན་འདི་འདི་འདྲ་མི་འདུག་མ་འགྲོ་ད། མིག་ར་ཡ། ད་འདི་ཚེ་སྐོར་དང་བོད་པ། ཟ་ཁང་དང་ཨེ་འདྲའི་ཚང་མ་ཡོད་རེད་ཟེར། འདི་ནང་ལོགས་འདི་ག་ལི་ནང་ལོགས་གང་ས་ཡིན་ཟེར། དེ་ནི་མ། དེ་ཚོ་བོད་པ་ཨ་ནི་ཡིན་ས་རེད་ད། ཁང་པ་ཨེ། ཟ་ཁང་དང་ཨེ་འདྲ་ཡོད་ལ་ཟ་ཁང་འདུག་ད་ཚོང་ཁང་། རོང་པ་དེ་དང་བོད་པ་རང་འགྲོ་ཡོང་དེ། ཧེ་ལོ། བོད་པ་རེད། ཡ་འུར་ཅི་མ། ཨ་ལེ་འདུག་འདུག་ཨ་དེ། དེ་དེ་མ་ཡིན་ཚང་མ་བོད་པ་འདྲ་བོ་རང་འདུག་དེ་སུ་ལེ། ཊི་བེ་ཊན་ཀོ་ལོ་ནི་རེད། སྐད་ཆ་བཤད་རྒྱུ། དེ་ཚོ་དེ། དེ་ཚོ་ཊི་བེ་ཊན་བོ། ཊི་བེ་ཊན་ཀོ་ལོ་ནི་ཧ། ཨ་ནི་དེ་རང་ར། ཨ་ལེ་ཅིག་ངོ་ཤེས་འདུག་ཨོ་ཁེ། ད་ང་ཚོ་དེ་འབྱོར་སོང་དེ་ཊི་བེ་ཊན་ཀོ་ལོ་ནི། དེ་ནས་མང་ཆེ་སྒོ་བཅད་ཤི། སྒོ་བཅད་ཤི་དེ། དེ་བོད་པ་ཁ་ཤས་ཤིག་བསྡད་དོ། ཁོ་ཚོས་བིལ་དེ་ཤེས་རེད། ཚང་མ་བའིག་རེད་ཤི། འདི་སྟོང་པ་རུ་རེད་ཤི། ལ། བོད་ལས་སྦྱོར་ལ་ས་དེ་བོད་པ་ཚང་མ། བོད་ལས་སྦྱོར་ཌའི་རེག། བོད་ནས་སླེབས་ཆོག་རེད་ལ། བྲིས་སུ་གནང་སྟེ་ཡར་པ་མདོག་གོ། ནམ་རྒྱུན་ཏིས་འཁྲུག་པོ་ཡོད་རེད་ལ། དེ་རིང་ཏིས་འདིར་མི་སྐོར་རེད། ཟ་ཁང་ཚང་མ་སྒོ་བརྒྱབ་དང་ད་ལྟ། གནམ་གང་། དངོས་གནས་རེད། ཨ་ན་དངོས་གནས་སུ་ཡོད། དེ་ལ་ད་ལྟ་འཕྲོད་བསྟེན་སྨན་ཁང་འདི་ག་པར་ཡོད་རེད། སྨན་ཁང་ཆུང་ཆུང་ཅོ་རོང་དེ་ད་བན་དེ་རེད། སྒོ་བརྒྱབ་ཤག་བརྒྱབ་ད་ཡོད་མ་རེད། སྔ་ཐོག་རིང་ག་ཕྱི་པོ་རེད། ཨ་ལེ། དེ་ནས་བན་དེ་ད་དངོས་གནས་རེད་བ། ཨ་ཧོ་ཧོ། ལས་ཀ་བྱེད་མཁན་ད་ལྟ་ཉི་མ་སར་ཕ་རཱས་ཨ་མ། སར་ཕ་རཱས་ད་རེད། ཁོ་རང་རང་རེད། ད་རང་རེད། ཨ་ལེ། སྐད་བཏང་ཡིན་བ། ཨ་ཧོ། སྐད་བཏང་ཡོད། ག་པར་ལས་རེད། ད་ནང་གི་ངས་སྐད་བཏང་ངའི་བུ་རེད། ཨ་རེད། སུ། བཀྲ་ཤིས་བདེ་ལེགས། དོ་ཞུ་སྐབས་ཐུག་གེ་སི་ཡ། སར་ཕ་རཱས་པཱ་ལགས་རེད་དོ། ངའི་རོགས་པ་ང་ཚོ་ངོ་ཤེས་མ་རེད། ང་ཚོ་ཞུ་དགོས་ཡིན་འདི་ར། དཔའ་མོ་གིས་མོ་ངོ་ཤེས་པ་ཅིག་སྐད་ཆ་དྲིས་ས། དཔའ་མོ་ག་ཅ་ལུ་ཕན་ཚུན་ཟེར། ངོ་ཤེས་པ་དེ་ལས་ཀ་བྱེད་མཁན་ཁ་མེད་གཅིག་པ། འོ་དེ་པ་ཨ་ཕ་རེད། སྐད་ཆ་དྲིས་ས་དེ་ཨ་ཕ་རེད། ངའི་བུ་ཡིན། ངའི་བུ་ཡིན་ལ་ཡ་ལངས་རོགས། ངས་སྐད་བཏང་བ་ལ་ཉག་དེ་ཡོད་ལ། ད་ཚོ་དེ་ཁ་ཆེ་བོད་པ་ཁ་ཆེ་གི་ཅིག་དེ་ས་ཆ་དེ་ད་བིལ་ཌིང་ནང་ལ་ཚུར་དེ་དེ་ད་ཨེ་རི་ཡ་དེ་རེད། ཨ་ཡོ་ཁོར་ད། I'm a vlogger. A vlogger. ཨེ། ཚང་མ་འུ་པི་མ་དང་། སྤྱོད་པ་ཡག་པོ་འགྲོ་ཆེ། ཁྱེད་རང་འུ་པི། ཨ་བུ་ཀརྨ། དེ་ད་ང་ཚོ་ཇ། བུ་མོ་རོགས་པ་གི་ཨ་མ་ལགས་ཀྱིས་ཇ་གནང་སོང་། ང་ཚོ་ལ་དེ། ཆེན་དེ། ཨོ་ཁེ། ཨ་མ། Thank you. ཤ་བ་ལེ་རོ། ཤ་བ་ལེ། ཝའོ། ཨ་ས་ཨ་ས། གྲོ་མ་ཤ་ལ་འགྲོ་ན། དེ། ཨ་ལ་ལ་ལ། རོ་ཁེ། ཨོ་སྟི། དེ་རེ་ཟི་ཀེ་མི་ཨེ་རེ་ཤ་ཏི། ཧན་ཛམ་ཚ་ཤོས་ང་ཚོ་གུ་རུབ་ནས། ཨེ་ཆེ། ཇ་ཆེ། ཞིམ་པོ་ཞེ་པོ་ཅིག་རག་སོང་། དཔའ་མོ་གི་རོགས་པ་ལ་ཐུགས་རྗེ་གནང་། Thank you so much. Yeah. Yeah. ད་ང་ཚོ་གཞིས་ཆགས་ནང་ལ་སླེབས། དེ་ཁིར་ཀེ་ཚེ་ཤ་ཕོ་ཚ་དེ་ཚོ། ཁོ་ཕ་ཡི་ལྐོག་བསྡད་འདུག་སྐད་དང་། ཟླ་བ་ད་ཇམ་མུ་སླེབས་ས་རེད་ལས། ད་ཁོ་ལ་དྭགས་སླེབས་ལྷག་ཡོད་རེད། བོད་པ་ཨ་ཅེ་སློབ་གྲྭ། ཨོ་ཁེ། ད་ང་ཚོ་དེ་བོད་པ་སློབ་གྲྭ་སླེབས་བསྡད་ཡོད། Tibetan Public School ལབ་ནས་སློབ་གྲྭ་ཆེ་ཐག་ཆོད་ཞིག་འདུག་ད། དེ་སློབ་གྲྭ་ཆེ་དེ་འདྲ་བཅུ་པ་བར་དུ་ཡོད་རེད་ལ། དེ་ད་ལྟ་རོ་འདྲེ་ཕྱིན་དེ་རེད་དེ། དེ་བ་ཆུང་བ་དེ་སློབ་གྲྭ། མཐོང་ད་སློབ་གྲྭ་འདྲ་ཆེན་པོ་ཚོ། Public School, Tibetan Public School, བཱས་ད་བཱས་ཡོད་མང་པོ་འདུག་ཨོ་ཁེ། ད་ང་ཚོ་སློབ་གྲྭ་ལྟ་ཚར་ཡིན། ད་ལྟ་མང་ཆེ་ཅིག་ད་ལྟ་མར་ཀེ་ཊི་ཚང་མ་བན་འགྲོ་རེད་ཤག་ཅིག་ད་སི་ཊ་རའིཀ་དེ་བྱས། ངོ་རྒོལ་རེ་ཅིག་བྱས་བྱས་ཡོད་ས་ར། འོ་དེ་ཅིག་བྱས། ཅིག་ད་ད་ལྟ་ང་ཚོ་སྨྱུང་གནས་འགྲོ་ཟེར་དོ་སོ། དེ་ཚོ་ཨ་ཡང་བན་འགྲོ་ཤག་ཊི་བེ་ཊན་མང་ཚོ་དེ་ཁ་ཆེ་ཁ་ལག་དེ་ཊི་བེ་ཊན་བོད་པ་གི་གཞིས་ཆགས་ནང་ཁ་ལག་ཟ་འོ་ཟེར་ས། ནས་བུ་མོ་རོགས་པ་གི་ནང་ལ་འགྲོ་ཤ་པོ་ལེ་དང་དེ་ཟ་ར་ས་རེད། ཇ་འཐུང་ཡ་ར། ཌལ་ལེག་སའིཌ་ལ་འགྲོ། ཨ་ནི་འདི་ནས་མི་འདི་ང་ཚོ་ག་ཆེ་ལ་ན་ཌལ་ལེག་གང་ཚ་སྐོར་ར་ཅིག་རྒྱག་ད་ལྟ་ང་ཚོ་རུམ་བསྡད་ས་ཞིག་འདུག་ཨ། ཌལ་ལེག་ལ་རུམ་བསྡད་ས་ཞིག་འདུག་ཨ། འོ་འདི་འདི་གི་ཨོ་པོ་ཟིཊ་རེད་འགྲོ་ཨ། ཨ་ནི་ང་ཚོ་འདུག་ཕྱིན་ནས་སྐོར་ར་ཅིག་རྒྱབ། ཨོལ་མོ་སི་ཡ་ད་ཆུ་ཚོད་1་མ་ཟིན་ཙམ་རེད་ལ། ནང་ལོགས་ལ་ཆུ་ཚོད་1་ནང་ལོགས་ལ་སྐོར་ར་རྒྱབ་ནས། འོ་འདི་ཨེ་འདྲ་ཞིག་ནས་སྐོར་ར་རྒྱབ། དཀྱིལ་མ་དཀྱིལ་མ་ལ་ག་རེ་འདུག་ན། བིའུ་འདྲ་བོ་འདུག་ན་ཅིག་ཡ། བིའུ་པོའིན་ཊི་འདི་འདྲ་དང་ཨ་ནི་ཊུ་ལིབ་གར་ཌེན་དང་འདི་འདྲ་འདུག་ཨ། འོ་འདི་ཚོ་ལྟ་ག་འགྲོ་ཡིན་པ། ཨ་ནི་འདུག་འགྲོ་དེ་ཨ་ནི་ང་རང་རོགས་པ་ཐུག་ནས་ཨ་ནི་དགའ་བོ་བྱུང་། ལོ་དེ་འདྲ་མང་པོ་རྗེས་ལ་ཐུག་སོང་། ད་ད་དེ། རྒྱབ་ལ་རི་ནག་པོ་ཞིག་འདུག་ཨ། འོ་འདི་རྒྱབ་ལ་དཀར་པོ་ཞིག་འདུག་འོད་མཐོ་པོ་འདུག་བི་ཌིའོ་ནང་ད་མཐོང་ཡ་ཁག་པོ་བྱེད་ས། རི་དཀར་པོ་གསལ་ལ་མ་གསལ་ལ་གནམ་དེ་དེ་སྨུག་པ་འདྲ་བོ་མཐོང་གི་འདུག་ཨའི་ལེན་ཌི་འདི་ཕ་གི་འདི་ཡིན་ས་རེད། རི་མེད་དེ་འདྲ་མང་པོ་པར་འདུག་ད། ད་ང་ཚོ་དེ་སའིཌ་ལ་སླེབས་ཚར་སོང་། སྟབས་ཡག་ཕར་དེ་ནས་མར་ལམ་ཁ་བཀག་བཀག་འདུག་ར། དེ་ནས་དེ་ནས་མར་ལམ་ཁ་སྐོར་ནས་དེ་ལ་བཏང་གི་འདུག་དེ་ཌལ་ལེག་གི་བིའུ་སའིཌ་ལ་དེ་སའིཌ་ཝོག་འགྲོ་ས། ཝ། ད་དེ་གཉིས་ཀྱི་མཐོང་གི་འདུག་ཌལ་ལེག་ཨ། ད་དངོས་གནས་ཅམ་འདུག་ད། ཝ། སྙིང་རྗེ་ལ་དེ་པ་ལ་དེ་ལ། སྙིང་རྗེ་ལ། སྐད་རྒྱག་ཡི་འདུག་ང་ཚོ་ངོ་སྐད་རྒྱག་ད་ང་ཚོ་བསྡད་ས་འདིར་ད། འདི་ང་ཚོ་ཌལ་ལེག་རེད། ད་ཆ་ང་ཚོ་གང་གང་སླེབས། ད་སྐོར་ར་གཅིག་ང་ཚོ་བརྒྱབ་ཚར། ང་ཚོ་བསྡད་ས་འདིར་དེ། འདི་ད། ཧོ་ཊེལ་ནེའུ་མུ་སི་ཀཱན་ལབ་ཞིག་ད། ཚེ་རིང་ང་ཚོ་གང་ད། དེ་ལ་དེ། དཔའ་མོ་ང་གཉིས་ཀྱི་རུམ་ག་བ་ཡིན་ད་དེ་ཡིན་ས་དེ་བ་རོ་ཞིག་རེད། ཡ། ད་འགྲོ་ཡ་རེད་ལ་ཡིན་བོཊ་ནང་ལོགས། ད་བོཊ་ནང་ལོགས་འགྲོ་ཡ་རེད། ཨ་ཧ་ཧ། དེ་ར་བོཊ། ཕའི་ནལ་ལི་ད་དེ་སན་སེཊ་ཆེ་རོ་ཚ་བོ་དཔེ་འདུག་ད།